ནས་ལེགས་པར་དཔྱད་པ། སེམས་ཀྱི་སྟེང་ནས་ལེགས་པར་བསམ་པ། འོ་དེ་མོ་ཡིན་དང་ན་ད་སྐྱེས་བུ་དམ་པ་ཡིན། ད་དེ་མིན་ན་ནི་ལུས་ཀྱི་སྟེང་ནས་ཕྱིན་ཅི་ལོག་ཟིག་སྒྲུབ། ཉེས་པར་སྒྲུབ་པ། ངག་གི་སྟེང་ནས་ཉེས་པར་བཤད་པ། སེམས་ཀྱི་སྟེང་ནས་ཉེས་པར་བསམ་པ། འོ་དེ་མོ་ཡིན་ན་ད་སྐྱེས་བུ་ཐ་མལ་པ། འོ་དེ་ཡོད་གསུངས། འོ་དེའི་རྒྱུ་མཚན་གྱིས་ད་དགེ་བ་བསྒྲུབས་ན་སྡིག་པ་འདི། དགེ་བ་བསྒྲུབས་ན་ད་སྡིག་པ་བསྒྲུབས་ན་གང་ཡིན་ན་ལུས་ངག་ཡིད་གསུམ་གྱི་སྟེང་ན་ད་འགྱོ་དགོས་ནི། འོ་དེ་ཁའི་རང་སྟེང་ང་བསམ་བློ་རྒྱུན་ལྡན་གྱི་དེ་ཁའི་གཏོང་ཤེས་དགོས་ནི། དེ་ཡིན་དང་ན་ད་ཆོས་ཟིག་སྒྲུབ་དགོས་དང་ན། ད་དེ་གཞུག་ག་ར་གཞུག་ག་བསྐྱུར་ན་རང་གི་ཚེ་གིས་འགྲིག་གོ་ནི་མ་རེད། ཆོས་བྱེད་ཀྱི་སང་ཉིན་འཆར་གྱི་བར། འཆི་དུས་ཀྱི་དེ་རིང་སླེབས་ཉེན་ཆེ་ཟེར། ད་རང་མགོ་རང་གིས་མ་བསྐོར་བར། ཆོས་བྱེད་ན་དེ་རིང་ཉིད་ནས་གྱིས་གསུངས། ངོ་མ་གི་དེ་མོ་ཟིག་རེད་མོ། ད་ཆོས་སྒྲུབ། སང་ལོ་ད་སྒྲུབ་རྒྱུ་ཡིན་ཟེར་ནས། འོ་ད་འདི་མོ་འདི་མོ་ཟིག་བ་གི་རང་གི་བྱ་བ་འདི་མོ་འདི་མོ་ཟིག་སྒྲུབ་ཚར་ནས་ཀི་ར་ད་ངས་ཆོས་ཟིག་སྒྲུབ་རྒྱུ་ཡིན་ཟེར་ནས། འོ་དེ་ཁའི་གཞུག་ག་ར་གཞུག་ག་བཞག་ན། ད་ཆོས་སྒྲུབ་རྒྱུ་གི་སང་ཉིན་ཐོན་འགྲོ་ཐུག་ཟེར་ད། རང་གི་ཤི་རྒྱུ་གི་དེ་རིང་ཐོན་འགྲོ། དེས་ན་ད་དེ་ད་རང་མགོ་རང་གིས་བསྐོར་དགོས་ནོ། རང་གིས་རང་གི་བསླུ་དགོས་ནོ། རང་གིས་རང་གི་མགོ་གཡོག་དགོས་ནོ། འོ་ད་དེ་ཡིན་ཟེར། ད་ཆོས་ངོ་མ་གི་སྒྲུབ་ནི་ཟིག་ཡིན་དང་ན། ད་དེ་རིང་ནས་བཟུང་སྟེ། སྔ་དྲོ་ཕྱི་དྲོ་གཉིས་ནང་ནས་ར། ད་སྔ་དྲོ་ནས་བརྩམས་ཏེ། ད་རང་གི་བ་ཚོད་ཐུབ་ཚོད་ཟིག་སྒྲུབ་ཐུབ་གི་ལྟ་དགོས། དེ་ཡིན་དང་ན་ད། ཆོས་སྒྲུབ་རྒྱུ་མང་ང་མང་ང་ཡོད་ནི་རེད། ཚོགས་བསགས་སྒྲིབ་སྦྱོང་ད་ཕྱག་འཚལ་བ། མཆོད་པ་འབུལ་བ། སྡིག་པ་བཤགས་པ། འོ་ཡ། གཞན་གྱི་དགེ་བ་སྒྲུབ་གོ་ནོ་དེ་རྗེས་སུ་ཡི་རང་ཡིན་ནོ། འོ་ཡ། བླ་མ་ལ་ཆོས་འཁོར་བསྐོར་བར་བསྐུལ་བ། མྱ་ངན་ལས་མི་འདའ་བར་གསོལ་བ་འདེབས་པ། བརྟན་བཞུགས་ར་དེ་མོ་འབུལ་ནོ། དེ་ནས་རང་གི་དུས་གསུམ་བསགས་པའི་དགེ་བ་དེ་གནས་སྐབས་ར་མཐར་ཐུག་གི་སྨོན་གནས་སུ་བསྔོ་བ་ཡིན་ནོ། འོ་དེ་མོ་གི་ཡན་ལག་བདུན་པ། ཚོགས་བསགས་སྒྲིབ་སྦྱང་གི་གནད་ཡོངས་སུ་རྫོགས་པ་འདུས་བསྡད་ནོ་གི་ཡན་ལག་བདུན་པ། འོ་དེ་མོ་གི་སྟེང་ནས་ཡང་ཆོས་སྒྲུབ་ན་ཆོག་ནི་རེད། ཡིན་ན་ར་ད་སྐབས་སུ་བབ་པ། འོ་ཡ། ད་འཕགས་པ་ཐུགས་རྗེ་ཆེན་པོ། འཕགས་པ་ཐུགས་རྗེ་ཆེན་པོ་ཡིན་གྱི་ན། ད་རང་ཅག་བོད་གངས་ཅན་གྱི་ལྗོངས་འདིའི་གི་མེ་ཏོག་ཕོག་པའི་ལྷ་སྐལ་ཡིན་ནོ། ཐོག་མར་བོད་གངས་ཅན་ལ་མི་གི་འགྲོ་བ་སྤེལ་མཁན་པོ་ར་འཕགས་པ་ཐུགས་རྗེ་ཆེན་པོ་གི་རྣམ་སྤྲུལ་ཡིན་ནོ། འོ་ཡ། འཕགས་པ་ཐུགས་རྗེ་ཆེན་པོ་གི་རྣམ་སྤྲུལ། སྤྲེའུ་བྱང་ཆུབ་སེམས་དཔའ་དང་བྲག་སྲིན་མོ་འཕྲད་པ་ལ་བརྟེན་ནས་ད་མི་གི་འགྲོ་བ་འདི་རིམ་པ་བཞིན་དུ་བྱུང་ནོ། དེ་ནས་རྒྱལ་པོ་སྲོང་བཙན་སྒམ་པོ་གི་རྣམ་པར་བསྟན་ནས་བོད་ལ་དམ་པའི་ཆོས་ཀྱི་སྲོལ་བཏོད་ནོ། དེ་སྟེང་ང་མི་ཆོས་གཙང་མ་16་གི་ཁྲིམས་བཅས། བོད་ཀྱི་འགྲོ་བ་སེམས་ཅན་ཡོངས་ཀྱི་བསོད་ནམས་གསོག་པའི་ཞིང་ས་ལ་བལ་པོ་ར་རྒྱ་ནག་ནས་ཇོ་བོ་ཤཱཀྱ་མུ་ནེ་ར་ཇོ་བོ་མི་བསྐྱོད་རྡོ་རྗེ་གདན་དྲངས་ནས་གཙུག་ལག་ཁང་རྟེན་བརྟེན་པ་བཞེངས་ནས་དེ་ཡིན་ནོ། དེ་ནས་བོད་ཧ་ཅང་ད་དབུལ་སྟོབས་འབྱོར་མེད་ནོ། ཡི་དྭགས་ཀྱི་གྲོང་ཁྱེར་ལྟ་བུ་ཡིན་ནོ། འོ་ད་དེ་དགོངས་ནས་ལྷ་གཏེར་དང་ཀླུ་གཏེར་མང་པོ་བརྒྱབ་ནས་ད་རིམ་པ་བཞིན་དུ་ད་བོད་འདི་འབྱོར་ཕྱུག་ཅན་གྱི་བཏང་ནོ། དེ་ནས་འབྲོམ་སྟོན་པ་རྒྱལ་བའི་འབྱུང་གནས་ཀྱི་རྣམ་པ་བསྟན་ནས། ཇོ་བོ་བཀའ་གདམས་པ་གི་བསྟན་པ་དར་ཞིང་རྒྱས་བྱས་ནོ། དེ་ནས་ས་སྐྱ་གོང་མ་རྣམ་ལྔ་གི་ནང་ནས་ས་ཆེན་ཀུན་དགའ་སྙིང་པོ་གི་རྣམ་པར་བསྟན་ནས་ས་སྐྱ་བ་གི་བསྟན་པ་སྤེལ་ནོ། དེ་ནས་རྒྱལ་བ་དགེ་འདུན་གྲུབ་ལ་སོགས་པ་ རྒྱལ་དབང་སྐུ་ཕྲེང་རིམ་བྱོན་གྱི་རྣམ་པར་བརྟེན་ནས། འོ་ཡ། རྗེ་རྒྱལ་བ་བློ་བཟང་གྲགས་པ་གི་བསྟན་པ་སྤེལ་ནོ། དེས་ན་ད་དེ་མོ་གི་ད་བོད་ཁ་བ་གངས་ཅན་གྱི་ལྗོངས་ལ་ད་འཕགས་པ་ཐུགས་རྗེ་ཆེན་པོ་དེ་མོ་གི་བཀའ་དྲིན་ཆེ་ནི་རེད། བོད་འདི་ཧ་ཅང་གི་གདུག་རྩུབ་ཅན། སྲིན་པོ་ཤ་ཟ་གི་རྒྱལ་ཁམས་འདི་སངས་རྒྱས་ཐམས་ཅད་ཀྱིས། འོ་ཡ། ད་མ་ཐུབ་པ་དོར་རེ་བཞག་ནོ་གི་སྐབས་དེ། འཕགས་པ་ཐུགས་རྗེ་ཆེན་པོ་རང་ཉིད་ཀྱི་གདུལ་བྱ་ང་བཟུང་བས་ནས། ད་བོད་ཀྱི་འགྲོ་བ་ཐམས་ཅད་པོ་ཕན་བདེ་ལ་བཀོད་ནོ། འོ་ད་དེ་མོ་གི་ཕྱོགས་ནས་ཧ་ཅང་གི་འབྲེལ་ཆེ་ནི་རེད། དེའི་རྒྱུ་མཚན་གྱིས་འཕགས་པ་ཐུགས་རྗེ་ཆེན་པོ་འདི་བསྒྲུབས་ན་འགྲུབ་ཐག་ཉེ་ནི་རེད། འཕགས་པ་ཐུགས་རྗེ་ཆེན་པོ་བསྒྲུབས་ན་འགྲུབ་ཐག་ཉེ་གོ་ནོ་གི་རྒྱུ་མཚན་འདྲ། བོད་གངས་ཅན་གྱི་ལྗོངས་ལ་ཧ་ཅང་གི་འབྲེལ་ཆེ་ནོ། འབྲེལ་བ་ཡོད་ནོ། རང་གི་མེ་ཏོག་ཕོག་པའི་ལྷ་སྐལ་ཡིན་ནོ། གནད་འགག་དེའི་སྟེང་ན་ཡོང་གོ། དེའི་འཕྲོ་གི་འཕགས་པ་ཐུགས་རྗེ་ཆེན་པོ་ཡིན་གྱི་ན་རྒྱལ་བ་ཐམས་ཅད་ཀྱི་སྙིང་རྗེ་གཅིག་ཏུ་བསྡུས་པའི་རང་གཟུགས་ཡིན་ནོ། འོ་དེའི་རྒྱུ་མཚན་གྱིས་བྱིན་རླབས་ཉམས། དེས་ན་ད་འོ་ཟེ་བོད་ལ་ཁ་དཔེ་བཟོ་ནོ། ཐུགས་རྗེ་ཆེན་པོ་མ་གཏོགས་ལྷ་མེད། ཡི་གེ་དྲུག་མ་མ་གཏོགས་ཆོས་མེད་ཟེར་རྒྱུ། ཨ་མ་ར་མ་ཎི་མཉམ་ཤེས་ཟེར། ཞ་ཡི་ཆུང་ཆུང་ཟེར་ཡིན་གྱི་ན་ར་ཨ་མ་ཤེས་རིག་ཐག་ཚོ་མ་ཎི་གི་ནས་ཤེས་ད་ནོ་དེ་ཐུགས་རྗེ་ཆེན་པོ་འབྲེལ་ཆེ་ནོ་གི་རྒྱུ་མཚན་དེ་ལ་བརྟེན་ནས་ད་བྱུང་ནི་རེད། ང་འདུག་ས་ཁ་བ་ཅན་འདྲ་འགྲོ་ས་བདེ་བ་ཅན་ཟེར་ནས་བོད་གི་ཁ་དཔེ་ན་འདུག། ཐུགས་རྗེ་ཆེན་པོ་གསོལ་བ་བཏབ། ཐུགས་རྗེ་ཆེན་པོ་བསྒྲུབ། མ་ཎི་ཡི་གེ་དྲུག་མ་མང་བོ་བཏོན། འོ་དེས་ན་སྐྱེ་བ་ཕྱི་མ་བདེ་བ་ཅན་ནས་སྐྱེ་བ་དུ་སོང་། ཚེམ་བུ་དམར་ཁྲིད་དང་འབྲེལ་ནས་མ་ཎི་དུང་ཕྱུར་ཟིག་བཟླས་ན། བདེ་བ་ཅན་ནས་སྐྱེ་བ་དུ་ཟེར་ནས་འཕགས་པ་ཐུགས་རྗེ་ཆེན་པོ་རང་ཉིད་ཀྱི། འོ་ཡ། ཐམས་ཅད་མཁྱེན་པ་རོལ་པའི་རྡོ་རྗེ་ལ་དངོས་སུ་ལུང་བསྟན་ནོ་རྣམ་ཐར་ལོ་རྒྱུས་རིག་ན་གསལ་བོ་ཡིན། འོ་དེའི་རྒྱུ་མཚན་གྱིས་ད་སྔོན་གྱི་དམ་པ་གོང་མ་རིགས་ཀྱི་ད་ཡུལ་ཕྱོགས་ཡུལ་ཕྱོགས་བ། འོ་ཡ། འདི་མོ་གི་ཆོས་རྒྱུན་དཀར་བོ་འདི་མོ་བཙུགས་ཡོད་ནོ་དེ་དགེ་བ་ར་རྒྱུ་མཚན་བཟོ་ནི། ཆོས་གཞན་པ་མ་བཙུགས་ག་འདི་མོ་བཙུགས་ཡོད་ནོ་དགེ་བ་ར་རྒྱུ་མཚན་ཆེ་ནི་རེད། རྒྱ་གར་ལྷ་གཅིག་གི་ལུགས་ཟེར་ནས་བོད་ལྷ་མང་དུ་ཟེར། རྒྱ་གར་བ་གིས་ལྷ་གཅིག་ག་གསོལ་བ་བཏབ་ན་ལྷ་བརྒྱ་གི་ཞལ་སྟོན་ན་ཟེར། ལྷ་བརྒྱ་གསོལ་བ་བཏབ་ན་ལྷ་གཅིག་གི་ཞལ་ར་མི་སྟོན་ཟེར། ལྷ་གཅིག་ག་གསོལ་བ་བཏབ་ན་ལྷ་བརྒྱ་གི་ཞལ་སྟོན་ན་དུ་སྐོར་གྱི་ད་ཚོ་ལྷ་གཅིག་པོ་དེ་སྐྱབས་གནས་ཀུན་འདུས་ཀྱི་ངོ་བོ་ཡིན་ནོ། འོ་དེ་མོ་བསམ་ཡོད། དད་པ་དང་ཡིད་ཆེས་རྩེ་གཅིག་གི་སྟེང་ནས་གསོལ་བ་བཏབ་པའི་སྒྲུབ་པའི་མཆོད་པ་དང་བསྟོད་པ་ཡི་རེ་ནས། འོ་དེ་ཡིན་ན་ད་ལྷ་ཐམས་ཅད་ཐུགས་རྒྱུད་གཅིག་ཡིན་ནོ་དེ་མོ་གི་གནད་འགག་ཟིག་གི་སྟེང་ནས་ད་ལྷ་མང་བོ་གི་ཞལ་མཐོང་ཐུབ་གོ་ནི་རེད། འོ་དེ་རིང་ལྷ་འདི་ལ་སྐྱབས་སུ་སོང་། ལྷ་འདི་གསོལ་བ་བཏབ། ཡང་དེ་ནས་ད་སྟག་ར་དུ་མེད་གི་དུ་བསམ་མེད་ནས་ཡང་ཡིད་མ་ཆེས། ཡང་དད་པ་ཇེ་ཞན་ལ་སོང་བས་ནས་ཡང་གཞན་པ་ཟིག་ག་གསོལ་བ་བཏབ། འོ་དེ་ཡིན་ན་ད་དད་པ་ར་ཡིད་ཆེས་གི་མ་འདང་ནི། འོ་དེ་མོ་གི་རྒྱུ་མཚན་ཟིག་གི་སྟེང་ནས་ད་ལྷ་བརྒྱ་གསོལ་བ་བཏབ་ན་ལྷ་གཅིག་གི་ཞལ་ར་མི་སྟོན་ཟེར་གོ་ནོ་གནད་འགག་ད་དེ་ནས་ཡོང་ནི། འཇིག་རྟེན་ཁ་དཔེ་ན་ར། འོ་ཡ། བློ་གཅིག་སེམས་གཅིག་ར་ལམ་གཅིག་གི་ལྡོག་པ་དུ་ཟེར། ལམ་གཅིག་ག་ཞིག་གི། བློ་གཅིག་སེམས་གཅིག་གི་སྟེང་ནས་ད་སྒྲུབ་ན་ད། ད་རང་གི་སྨོན་པ་ལྟར་དུ་ད་འགྲུབ་ནི་རེད། དེ་མིན་འདི། འོ་ཡ། བློ་རྩེ་གཉིས་ཀྱི་ཆོས་མི་ཡོང་། ཁབ་རྩེ་གཉིས་ཀྱི་ཚེམ་བུ་མི་ཡོང་ཟེར་གོ་ནོ། ད་རྩེ་གཉིས་ནི་ད་རང་གི་འདོད་དོན་དུ་འགྲུབ་ནི་མ་རེད། ཁབ་རྩེ་ཀ་གཉིས་པོ་ནི་ཁབ་ཀྱི་རྩེ་ཀ་ན་གོས་ད་ཀྱི་ན་ད་བཙེམ་ས་མི་འགྱོ། ཁབ་རྩེ་ཀ་གཉིས་ཅན་ཟིག་གི། རྩེ་ཀ་ན་ཙི་གེ་ཟིག་གོས་ད་ན་ར་ད་བཙེམ་ས་འགྱོ་ནི་མ་རེད། ཡིན་གཅིག་མིན་གཉིས་རྩེ་ཀ་གཅིག་ཡིན་དགོས། ཁབ་རྩེ་གཉིས་ཀྱི་ཚེམ་བུ་མི་ཡོང་ཟེར་གོ་ནོ་འོ་དེ་རེད། ད་དཔེ་དེ་བཞིན་དུ་བློ་རྩེ་གཉིས་ཀྱི་ཆོས་མི་འགྲུབ་ཟེར། བློ་རྩེ་གཉིས་ཀྱི་ད་ཆོས་ཡོང་དགོས་ནོ། ད་རང་གི་རྩ་བའི་བླ་མ་དང་འཕགས་པ་ཐུགས་རྗེ་ཆེན་པོ་ངོ་བོ་དབྱེར་མེད་དུ་བསྒོམས་ནས། ད་ཐུགས་རྗེ་ཆེན་པོ་ལ་འོ་ཡ་མཆོད་པ་རང་གི་འབྱོར་ཚོད་དང་བསྟུན་པའི་མཆོད་པ་འབུལ། བསྟོད་པ་ཡེ། དེ་ནས་ཅིག་བློ་ཁ་དམའ་མོ་ཟིག་ན། ད་ཐུགས་རྗེ་ཆེན་པོ་མདུན་དུ་བསྒོམས་ནས་རང་གིས་ཐ་མལ་པ་གི་རྣམ་པ་བཟུང་ནས་འོ་དེ་མོ་གི་སྟེང་ན་དངོས་གྲུབ་ལེན་རྒྱུ་ནི། ལྷ་རྗེ་བོ་ལྟ་བུ་ལས་དངོས་གྲུབ་ལེན་པ་ཟེར། བློ་ཁ་མཐོན་པོ་ཟིག་བཏང་ན། མདུན་དུ་ར་ཐུགས་རྗེ་ཆེན་པོ་བསྒོམ། རང་གིས་ར་ཐུགས་རྗེ་ཆེན་པོ་གི་དངོས་སུ་བསྐྱེད་ལས་ནས་འོ་དེ་མོ་གི་སྟེང་ནས་དངོས་གྲུབ་ལེན་རྒྱུ་དེ་བོ་ནི། དེ་ཡིན་ན་ལྷ་དྲག་པོ་ལྟ་བུ་ལས་དངོས་གྲུབ་ལེན་པ་ཟེར། བློ་ཁ་མཐོ་དམན་གྱི་ཁྱད་པར་གྱིས་རང་གིས་ཐུགས་རྗེ་ཆེན་པོ་གི་དངོས་སུ་བསྐྱེད་མི་བསྐྱེད། རང་གིས་ཐུགས་རྗེ་ཆེན་པོ་གི་དངོས་སུ་བསྒོམ་མི་བསྒོམ། འོ་དེ་བར་ན་ཁྱད་པར་བོ་ནི། འོ་ཡ། ཡབ་རྗེ་བླ་མ་གིས་ར་མགུར་མ་ན་ཆི་གསུངས་ནི་རེད་ཟེར་ན། ལྷ་གཅིག་ལ་བྱིན་རླབས་མྱུར་བ་དེ། མགོན་པོ་ཐུགས་རྗེ་ཆེན་པོ་ཡིན་ཟེར། སྔགས་གཅིག་ལ་ནུས་པ་ཆེ་བ་དེ། གསུང་མཆོག་ཡི་གེ་དྲུག་མ་ཡིན། འོ་གསུང་གོ་ནོ་དེ་རེད། ལྷ་ཐམས་ཅད་ཀྱི་ནང་ནས་བྱིན་རླབས་མྱུར་ནོ་མགོན་པོ་ཐུགས་རྗེ་ཆེན་པོ་ཡིན། སྔགས་ཐམས་ཅད་ཀྱི་ནང་ནས་ནུས་པ་ཆེ་ནོ་གསུང་མཆོག་ཡི་གེ་དྲུག་མ་ཡིན། རང་ཅག་སེར་མོ་ལྗོངས་པ་རྣམས་ཀྱི་མེ་ཏོག་ཕོག་པའི་ལྷ་སྐལ་ཤར་སྐལ་ལྡན་རྒྱ་མཚོ་བདེན་པ་གསུངས་ནི་རེད་མ་གཏོགས། རང་ཅག་ལ་མི་བདེན་པ་གསུངས་བཏང་ནོ་ཡིན་ནི་མ་རེད། འོ་ཡ། ལྷ་ཐུགས་རྗེ་ཆེན་པོའི་མྱུར་བ་མེད་ཟེར། གསུང་ཡི་གེ་དྲུག་མའི་ཟབ་པ་མེད་ཟེར། འདོན་གཙོ་བོར་བྱས་ནི་འདི་ལ་འབུལ་ཟེར། རྟགས་བྱིན་རླབས་མཚན་མ་མྱུར་དུ་འབྱུང་ཟེར་ནས། འོ་མགུར་མ་རང་ན་དེ་གསུང་གོ་ནོ། ད་ཐུགས་རྗེ་ཆེན་པོ་ལས་ལྷག་པའི་བྱིན་རླབས་མྱུར་ནི་ཟིག་ལྷ་གཅིག་ར་མེད། ལྷ་ཐུགས་རྗེ་ཆེན་པོ་ལས་མྱུར་བ་ཟིག་མེད། གསུང་ཡི་གེ་དྲུག་མ་ལས་ཟབ་པ་ཟིག་མེད། འོ་ད་འདོན་གཙོ་བོར་བྱས་ན་ཟེར་ན། ད་གཟུངས་སྔགས་ར་དེ་མོ་བ་གི་འདོན་རྒྱུ་གཙོ་བོར་བྱས་ནི་ཟིག་ཡིན་དང་ན། གཙོ་བོ་བ་གི་འདོན་རྒྱུ་དགའ་ནས་འོ་དེ་མོ་ཟིག་ཡིན་དང་ན། ད་འདི་ལ་འབུལ་ཟེར་ན། ཡི་གེ་དྲུག་མ། མ་ཎི་ཡིག་དྲུག་འདོན་རྒྱུ་འདི་ལྟ་འབད་པ་ཤེས་ཟེར། ད་རྟགས་བྱིན་རླབས་མཚན་མ་མྱུར་དུ་འབྱུང་ཟེར་ནས། རྟགས་ར་བྱིན་རླབས་ར་མཚན་མ་རང་གི་དད་པ་གི་ལུང་ན་འོ་ད་འབྱུང་བ་དེ། འོ་གསུང་གོ་ནོ་ལྟར་དུ། དེ་ཡིན་དང་ན་ད། ད་ཆོས་གང་དང་གང་བསྒྲུབ་ན་ར། ད་གཙོ་བོ་བསམ་པ་ཡག་པ་ཟིག་མངོན་དུ་འགྱོ་རྒྱུ། ད་གཙོ་བོ་ནང་གི་གཙོ་བོ་རེད། འཇིག་རྟེན་ཕྱི་མ་རང་གི་བདེ་འགྲོ་ལྷ་དང་མི་གི་ལུས་རྟེན་ཐོབ་རྒྱུ་དེ་མོ་གི་ཆེད་དུ། འོ་དེ་ཁོ་ན་གི་ཆེད་དུ་ཆོས་སྒྲུབ་ན། དེ་སྐྱེས་བུ་ཆུང་ངུ་གི་ཆོས་གི་འགྱོ་ནི་རེད། རང་གི་གཅིག་པོ། འོ་ཡ། ཐར་བ་ཐོབ་རྒྱུ་གི་ཆེད་དུ་ཆོས་དེ་བསླབ་ན། དེ་སྐྱེས་བུ་འབྲིང་གི་ཆོས་གི་འགྱོ་ནི་རེད། རིགས་དྲུག་གི་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་གོ་འཕང་ལ་འགོད་རྒྱུ་གི་ཆེད་དུ། འོ་ཆོས་སྒྲུབ་ན་ད་སྐྱེས་བུ་ཆེན་པོ་གི་ཆོས་གི་འགྱོ་ནི་རེད། འོ་དེའི་རྒྱུ་མཚན་གྱིས་ད་དགེ་བ་རྒྱ་ཆེ་ཆུང་། ཆོས་དེ་ཟབ་མི་ཟབ། འོ་དེ་ཡིན་ན་ཀུན་སློང་བསམ་པ་གི་སྟེང་ན་ད་འགྱོ་གི་ནི་ དགེ་བ་ཆི་ཟིག་བསྒྲུབ་ན་ར་རྣམ་པ་གཙོ་བོ་མ་རེད། དང་པོ་ཀུན་སློང་ར་བསམ་པ་ད་གཙོ་བོ་གི་ནང་གི་གཙོ་བོ་ཡིན། རྗེ་ཐམས་ཅད་མཁྱེན་པ་གིས་ཆི་གསུངས་ཡོད་ནི་རེད་ཟེར་ན། དཀར་ནག་ལས་རྣམས་བསམ་པ་བཟང་ངན་ལགས་ཟེར། བསམ་པ་བཟང་ན་ས་དང་ལམ་ཡང་བཟང་། བསམ་པ་དམན་ན་ས་དང་ལམ་ཡང་དམན། ཐམས་ཅད་བསམ་པ་དག་ལ་རག་ལས་པས་ཟེར། རྗེ་རིན་པོ་ཆེ་ཚང་གི་བློ་སྦྱོང་ན་འོ་དེ་ཤེས་སོང་། ལས་དཀར་བོ་ལས་ནག་པོ་ཟེར་གོ་ནོ་དེ། བསམ་པ་བཟང་ངན་གྱི་སྟེང་ནས་ད་འཇོག་པ། བསམ་པ་བཟང་བོ་གི་སྟེང་ནས་གཅིག་གཅིག་གི་བལྟས་ན་མི་འགྲིག་ནི་ཟིག་བྱེད་དགོས་ཀྱི་ན་ར། ལས་དཀར་བོ་གི་འགྱོ་ནི་དེ་ཡོད་ནི། བསམ་པ་མ་ཡག་ན་གཅིག་གི་རྣམ་པ་གི་སྟེང་ནས་ཡག་པ་ཟིག་ཡིན་ན་ར། ལས་ནག་པོ་གི་འགྱོ་ནི་འོ་དེ་མོ་ཡོད་ནི། འོ་དེའི་རྒྱུ་མཚན་གྱིས་ད་དཀར་ནག་ལས་དཀར་བོ་ར་ནག་པོ་གི་ཁྱད་པར་དེ་བསམ་པ་གི་སྟེང་ནས་ད་འཇོག་དགོས་ནི། ཆོས་ཀྱི་རྩ་བ་བསམ་པའི་བཟང་ངན་ཡིན་ཟེར་གོ་ནོ། ཆོས་ཀྱི་རྩ་བ་དེ་དེ་ནས་ཡོང་དགོས་ནི། འོ་ད་བསམ་པ་རྒྱ་ཆེ་ན། བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་ཀྱིས་ཀུན་ནས་བསླངས་ནས། འོ་ད་དུད་འགྲོ་ཟིག་ལ་རྩམ་པ་ཆུང་དུས་ཟིག་སྦྱིན་པ་གཏོང་རྒྱུ་ན་ར་ད་བྱང་ཆུབ་སེམས་དཔའ་གི་སྤྱོད་པ་གི་འགྱོ་ནི། རྒྱལ་སྲས་གི་སྤྱོད་པ་གི་འགྱོ་ནི། དེའི་རྒྱུ་མཚན་གྱིས་བསམ་པ་བཟང་ན་ས་དང་ལམ་ཡང་བཟང་ཟེར་གོ་ནོ། བསམ་པ་བྱང་ཆུབ་ཀྱི་སེམས་ཀྱིས་རྩིས་ཟིན་ན། དེ་གི་ས་དེ་ཡིན་གྱི་ན་ར་སྐྱེས་བུ་ཆེན་པོ་གི་ས། ཐེག་པ་ཆེན་པོ་གི་ས། ཐེག་པ་ཆེན་པོ་གི་ལམ་གི་འགྱོ། བསམ་པ་དམན། བསམ་པ་དམན་པ་ཟིག་ཡིན་བཏང་ན་རང་གི་གཅིག་པོ་ད་ཐར་བ་ཐོབ་རྒྱུ་དེ་མོ་གི་བསམ་བློ་དེའི་སྟེང་ནས་ཆོས་ཟིག་སྒྲུབ་ནོ་དེ་ཡིན་གྱི་ན། བསམ་པ་དམན་པ་ཟིག་དེ་ཡིན་བཏང་ན་ཆོས་སྒྲུབ་ནོ་དེ་ར་སྐྱེས་བུ་ཆུང་ངུ་གི་མར་འདི། ཐེག་པ་ཆུང་ངུ་གི་ཆོས་ར་ཐེག་པ་ཆུང་ངུ་གི་ལམ་གི་འགྱོ་ནི། ཐེག་པ་ཆུང་ངུ་གི་ས་དེ་གི་འགྱོ་ནི། འོ་ད་ཐེག་པ་ཆེ་ཆུང་གི་ཁྱད་པར་ཡིན་གྱི་ན་ར་བསམ་པ་རྒྱ་ཆེ་ཆུང་འོ་དེའི་སྟེང་ན་ད་འགྱོ་ནི། འོ་འཇིག་རྟེན་ན། ད་རང་ཅག་སུ་དང་སུ་ཡིན་ན། རང་ད་བདེ་བ་འདོད་པ་ར་སྡུག་བསྔལ་མི་འདོད་པ་འདྲ་འདྲ། རང་གི་བདེ་བ་དེ་གཞན་ཕན་གྱི་བསམ་བློ། གཞན་གྱི་སྡུག་བསྔལ་སེལ་ཐུབ་ར་གཞན་ལ་བདེ་བ་སྒྲུབ་འདོད་ཀྱི་བསམ་པ། དེའི་སྟེང་ནས་ད་རང་གི་བདེ་སྐྱིད་ཡོང་ནི། རང་གི་ད་མཐར་ཐུག་ད་རང་གི་བདེ་སྐྱིད་ཕུན་སུམ་ཚོགས་པ་འབྱུང་ནི། གནས་སྐབས་འབྱུང་མི་འབྱུང་ངེས་པ་ཡོད་ཀྱི་མ་རེད་དྲ། མཐར་ཐུག་ད་རང་གི་བདེ་བ་ཕུན་སུམ་ཚོགས་པ་འབྱུང་ནི། བདེ་སྐྱིད་མཐར་ཐུག་རང་རང་གི་བདེ་སྐྱིད་མཐར་ཐུག་ད་གཞན་ལ། གཞན་གྱི་སྡུག་བསྔལ་སེལ་རྒྱུ། གཞན་ལ་ཕན་བདེ་སྒྲུབ་རྒྱུ་དེ་ད་རང་གི་བདེ་སྐྱིད་ཡིན། མྱི་ཟིག་གི་གཟི་བརྗིད་ཡིན་གྱི་ན་ར་གཟི་བརྗིད་དེ་ར་གཞན་ཕན་གྱི་བསམ་བློ་ཡོད་ནོ་བོ་སྟེང་ནས་ད་གཟི་བརྗིད་དེ་ཡོང་དགོས་དང་། མྱི་གི་ཁྱད་ཆོས་དེ་ད་དེའི་སྟེང་ནས་ད་ཡོང་དགོས། རྩལ་ཡིན་གྱི་ན་ར་རྩལ་དེའི་སྟེང་ནས་ད་འདོན་ཐུབ་དགོས་ནི་རེད། ད་རང་དོན་ཁོ་ན་མ་གཏོགས་མི་སེམས་ནོ་དེ་གི་ད་རྩལ་ཆེ་གི་དེ་ཟེར་རྒྱུ་མ་རེད། འཇིག་རྟེན་བདེ་བ་ཇི་སྙེད་པ་དེ་ཀུན་གཞན་བདེ་འདོད་ལས་བྱུང་། འཇིག་རྟེན་སྡུག་བསྔལ་ཇི་སྙེད་པ་དེ་ཀུན་བདག་བདེ་འདོད་ལས་བྱུང་གསུངས། འཇིག་རྟེན་གྱི་བདེ་བ་ཐམས་ཅད་པོ་གཞན་བདེ་བར་འདོད་པ། གཞན་ཕན་གྱི་བསམ་བློའི་སྟེང་ནས་ད་འབྱུང་གི་ཡོད། སྡུག་བསྔལ་ཐམས་ཅད་པོ་རང་གི་ཁོ་ན་བསམ་བློ་འོ་དེའི་སྟེང་ན་ད་ཡོང་གི་ཡོད། ད་ནམ་རྒྱུན་དུ་རང་གིས་ར་རང་གི་མིན་འདི་མི་སེམས་ནོ་དེ་ཡིན་དང་ན་འཇིག་རྟེན་ནས་ར་དེ་མྱི་དགའ་ཟིག་ག་བརྩི་རྒྱུ་མ་རེད། ད་རང་མིན་འདི་ད་བ་གི་བསམ་རྒྱུ་གཅིག་ར་མེད་ཟེར་ནས། མང་བོ་རྒྱ་ཆེ་སོ་བསམ་བློ་གཏོང་ནོ་དེ་ཡིན་གྱི་ན། དེ་མྱི་དགའ་ཟིག་ག་བརྩི་རྒྱུ་རེད། སྐྱེས་བུ་དམ་པ་ར་དེའི་མྱིང་ང་ད་ཟེར་ནི། མཁས་པ་ཡིན་གྱི་ན་དེའི་སྟེང་ནས་ད་ཡོང་དགོས་ནི། མཁས་མི་མཁས་དེ་ཅིག་ལག་ལེན་གྱི་སྟེང་ནས་མཁས་མི་མཁས་དེའི་སྟེང་ནས་འཇོག་རྒྱུ་རེད་མ་གཏོགས། ད་ཅིག་ཁ་བཤད་ཙམ་ལ་མཁས་མི་མཁས་དེའི་སྟེང་ནས་འཇོག་རྒྱུ་མ་རེད། འོ་དེའི་རྒྱུ་མཚན་གྱིས་ད་འདི་བསམ་པ་དེ་མོ་ཡག་པ་གི་སྟེང་ནས། ཀུན་སློང་ཡག་པ་གི་སྟེང་ནས། ད་ལྷ་ཐུགས་རྗེ་ཆེན་པོ་སྒྲུབ་རྒྱུ། འདི་ད་གཙོ་བོ་ནང་གི་གཙོ་བོ་རེད། དེ་ཡིན་དང་ན། ད་རང་གི་ལུས་ཀྱི་སྟེང་ནས་ཡིན་གྱི་ན། ཡང་ཕྱག་སྐོར་ར་དེ་མོ་ཡིན་གྱི་ན། ལུས་ཀྱི་སྟེང་ན་སྒྲིབ་པ་དག་གོ་ནི་རེད། ངག་གི་སྟེང་ནས་ཡང་མ་ཎི་ཡིག་དྲུག་ར་དེ་མང་བོ་གྱངས་ཁ་བཟུང་ཡས་ནས་མང་ང་བཏོན་ན་ངག་གི་སྒྲིབ་པ་དག་གོ་ནི་རེད། བླ་མ་དང་ལས་འབྲས། བླ་མ་དཀོན་མཆོག་ར་ལས་འབྲས་དེ་ལ་མོས་གུས། འོ་ཡ། དད་པ་ར་ཡིད་ཆེས་དེ་མོ་བསྒོམ་ན། ཡིད་ཀྱི་སྒྲིབ་པ་དག་གོ་ནི་རེད། འོ་མགུར་མ་རང་ན་དེ་གསུང་གོ་ནོ་དེ་རེད། ཕྱག་སྐོར་བྱས་པས་ལུས་ཀྱི་སྒྲིབ་པ་དག་ཟེར། འདག་ཟེར། བཟླས་བརྗོད་བྱས་པས་ངག་གི་སྒྲིབ་པ་འདག་ཟེར། མོས་གུས་ཀྱིས་ཡིད་ཀྱི་སྒྲིབ་པ་འདག་གསུངས། ད་འདི་དག་ལ་འབོད་དང་འདི་ཕྱིར་བདེ་ཟེར་ནས། འོ་ད་ལུས་ངག་ཡིད་གསུམ་གྱི་སྟེང་ནས། འོ་འདི་རིགས་ག་འབད་པ་ཤེས་ར་ད། ཚེ་འདི་ལ་ར་བདེ་བ། འཇིག་རྟེན་ཕྱི་མ་ཕན་ཆད་ལ་ར་རང་གི་བདེ་བ་འབྱུང་བ། དེས་ན་ད། འོ་ཡ། མ་ཎི་ཡིན་གྱི་ན། ད་ཆི་མོ་བློ་ཁ་དམའ་མོ་ཟེར་ན་ར། འོ་ད་མ་ཎི་འདོན་མི་ཤེས་ནི་ཟིག་མེད་གི། ད་བློ་ཁ་དམའ་མོ་རིགས་ད་འཚམ་ནོ་གི་ཆོས་ཡིན་ནི་རེད། ཨོཾ་མ་ཎི་པདྨེ་ཧཱུྃ་ཟེར་ན་ཡི་གེ་དྲུག་གོ་གི། འོ་ཡི་གེ་དྲུག་པོ་འདི་མང་བོ་བཟླ་གོ་དུས་ཐ་ཚོ་ར་ཡང་དོན་དག་རགས་རིམ་ཟིག་ག་བསམ་བློ་གཏོང་དགོ་ནི་རེད། ཨོཾ་ཟེར་གོ་དུས་ཐ་ཚོ་ཡི་གེ་ཨ་ཨུ་མ་གསུམ་པོ་འདུས་ནས་ད་ཨོཾ་གྲུབ་ནི་རེད། དེ་གིས་ཆི་ཟིག་མཚོན་གི་ཡོད་དེ་ཟེར་བཏང་ན། ཆོས་སྒྲུབ་མཁན་པོ་གི་ལུས་ངག་ཡིད་གསུམ་པོ་མཚོན་གི་ཡོད་ཟེར། འོ་ཡ། མཐར་ཐུག་གི་སངས་རྒྱས་ཀྱི་སྐུ་གསུང་ཐུགས་གསུམ་པོ་མཚོན་གི་ཡོད། ཨོཾ་ཟེར་གོ་ནོ་ད་ཡི་གེ་དེ་གི། ཨོཾ་ཟེར་གོ་ནོ་ཡི་གེ་དེ་ཡི་གེ་གསུམ་འདུས་པ་ལ་བརྟེན་ནས་གྲུབ་ནི་རེད། དེ་གིས་ད་སངས་རྒྱས་ཀྱི་སྐུ་གསུང་ཐུགས། འཕགས་པ་ཐུགས་རྗེ་ཆེན་པོ་གི་སྐུ་གསུང་ཐུགས་གསུམ་པོ་མཚོན་གོ་ནི་རེད། ཐུགས་རྗེ་ཆེན་པོ་ཉམས་སུ་ལེན་མཁན། ཐུགས་རྗེ་ཆེན་པོ་སྒྲུབ་མཁན། ཐུགས་རྗེ་ཆེན་པོ་ལ་གསོལ་བ་འདེབས་མཁན་རང་གི་ལུས་ངག་ཡིད་གསུམ་པོ་མཚོན་གི་ཡོད། དེས་ན་ད་རང་གི་མ་དག་པའི་ལུས་ངག་ཡིད་གསུམ་པོ་འདི་རིམ་པ་བཞིན་དུ་སྐྱོན་དག་གི་གཞིགས་ནས་ད་སྐྱོན་ཡོངས་སུ་རྫོགས་པ་དག་སོང་ན་ད་སྐུ་གསུང་ཐུགས་གྲུབ་སོང་ནི་རེད། འོ་དེ་ཡིན་དུས་ན་རང་གི་ཆོས་སྒྲུབ་ཡས་ནས་རིམ་པ་བཞིན་དུ་སྒྲུབ་ཡས་ནས་དེ་ཡིན་དུས་ན་མཐར་ཐུག་སྐུ་གསུང་ཐུགས། རང་གི་མ་དག་པའི་ལུས་ངག་ཡིད་གསུམ་དེ་ད་སྐུ་གསུང་ཐུགས་ཀྱི་ངོ་བོ་འགྱུར་རྒྱུ་དེ་ཡོད་ནི་རེད། སྔོན་གྱི་སངས་རྒྱས་ཐམས་ཅད་པོ་ཡིན་གྱི་ན་ར། ཅིག་སྔ་ན་མ་གི་སངས་རྒྱས་དང་ནི་ཟིག་འོར་གི་སངས་རྒྱས་སོང་ནོ་འོ་དེ་མོ་ཡིན་ནི་མ་རེད། དང་པོ་རང་ཅག་ལྟ་བུ་ཕལ་བ་གི་ནང་གི་ཕལ་བ་རེད། རིགས་འདྲ་ཡིན་ནི་རེད། དེ་ནས་ད་དམ་པའི་ཆོས་ལ་ཐོས་བསམ་སྒོམ་གསུམ་རིམ་པ་བཞིན་དུ་བྱས། དམ་པའི་ཆོས་ཉམས་སུ་བླངས་ནོ་གི་སྟེང་དུ་ནས་ད་བརྩོན་པ་ཆེན་པོ་གི་སྟེང་ནས་ད་སངས་རྒྱས་ཀྱི་གོ་འཕང་ཐོབ་ནི་རེད། འོ་དེ་མིན་དེ་ནང་པ་སངས་རྒྱས་པ་གི་གཞུང་ན། དང་པོ་ཉིད་ནས་བ་གི་སངས་རྒྱས་དང་ནི་ཟིག་བཤད་གོ་ནི་མ་རེད། གཅིག་ར་མེད། འོ་རྒྱུ་མཚན་དེ་མོ་བཏང་ནས་ད་སྔོན་ཆད་འབྲུག་པ་ཀུན་ལེགས་གྲུབ་ཆེན་རི་མོ། ལྷ་སའི་ཇོ་བོ་མཇལ་གོ་དུས་ཐ་ཚོ། ད་ཆི་གསུངས་ནི་རེད་དེ་ཟེར་ན། དང་པོར་ཁྱོད་དང་ང་གཉིས་མཉམ་ཟེར། བར་དུ་ཁྱོད་ཀྱིས་ཚོགས་གཉིས་བསགས། ཐ་མར་ཁྱོད་ནི་རྫོགས་སངས་རྒྱས། ད་ལྟ་ཁྱོད་ལ་ཕྱག་འཚལ་ལོ་ཟེར། འབྲུག་པ་ཀུན་ལེགས་ཀྱིས་དེ་གསུངས་ནི་རེད། དང་པོ། འོ་སྟོན་པ་ཤཱཀྱ་ཐུབ་པ། ཁྱོད་ར་ང་གཉིས་ཀ་ད་སོ་སོ་སྐྱེ་བོ་ཕལ་བ་ཡིན། འོ་གཉིས་ཀ་མཉམ་མཉམ་རེད། བར་དུ་ཁྱོད་ཀྱིས་ཚོགས་གཉིས་བསོད་ནམས་ཀྱི་ཚོགས་ར་ཡེ་ཤེས་ཀྱི་ཚོགས་རྒྱ་ཆེན་པོ་བསགས་ཡས་ནས་ད། མཐར་ཐུག་སངས་རྒྱས་གོ་འཕང་ཐོབ་སོང་ཟིག། ང་ཡིན་གྱི་ན་ལེ་ལོའི་དབང་གིས་ད་འཁོར་བ་འཁྱམས་སོང་ཟིག། ད་ལྟ་ད་ཁྱོད་ལ་ཕྱག་འཚལ་ལོ་ཟེར། འོ་གསུང་གོ་ནོ་ལྟར། དེ་ཡིན་དང་ན་མ་དག་པའི་ལུས་ངག་ཡིད་གསུམ་པོ་དག་པའི་སྐུ་གསུང་ཐུགས་གསུམ་གྱི་རྒྱུར་ཐུབ་ནི་རེད། དེ་ནས་དེ་བསྒྱུར་ཐབས་དེ་མ་ཎི་པདྨེ་ཟེར་གོ་ནོ་གི་ད་ཡི་གེ་བཞི་བོ་དེ་བསྟན་ནི་རེད། མ་ཎི་ཟེར་ན་ནོར་བུ་ཟེར་ནོ། པདྨེ་ཟེར་གོ་ནོ་དེ་པདྨ་རེད། མེ་ཏོག་པདྨ་རེད། ནོར་བུ་རིན་པོ་ཆེ་ལ་གཞན་གྱི་དབུལ་བ་སེལ་བའི། ཨོ་ཡ། ཁྱད་ཆོས་དེ་ར་སེམས་ཅན་གྱི་རེ་བ་སྐོང་རྒྱུ་གི་ནུས་པ་དེ་ཡོད་ནི། འོ་ད་ནོར་བུ་རིན་པོ་ཆེ་ལ། འཇིག་རྟེན་གྱི་ནོར་བུ་རིན་པོ་ཆེ་དེ་ལ་གཞན་གྱི་དབུལ་བ་སེལ་བྱེད་པོ་ར་གཞན་གྱི་རེ་བ་སྐོང་བྱེད་པོ་གི་ནུས་པ་དེ་ཡོད་པ་བཞིན་དུ། འོ་དེ་གིས་ཆི་མཚོན་གོ་ནི་རེད་ཟེར་ན། བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས། ཐབས། ཐབས་དང་ཤེས་རབ་གཉིས་ཀྱི་ནང་ནས་ཐབས་མཚོན་གོ་ནི་རེད། བསོད་ནམས་ཀྱི་ཚོགས་དེ་མཚོན་གོ་ནི་རེད། འོ་ད་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་དེ་ལ། འོ་ཡ། འཇིག་རྟེན་གྱི་རྒུད་པ། སྲིད་པ་དང་ཞི་བའི་རྒུད་པ་སེལ་བྱེད་པོ། འོ་སྲིད་པ་དང་ཞི་བ་གི་སྐྱོན་ཐམས་ཅད་སེལ་བྱེད་པོ་གི་ནུས་པ་ཡོད། སེམས་ཅན་གྱི་རེ་བ་སྐོང་བྱེད་པོ་གི་ནུས་པ་དེ་ཡོད། བྱང་ཆུབ་ཀྱི་སེམས་ལ། འོ་ཡ། གཞན་གྱི་རེ་བ་སྐོང་བྱེད་པོ་གི་ནུས་པ་དེ་ཡོད་ནོ། བསམ་པ་བཟང་ང་ཡིན་ན་གཞན་གྱི་རེ་བ་མང་ང་སྐོང་ཐུབ་གི། འོ་ཡ། ཐབས་མཚོན་གི་ཡོད་གསུངས། པདྨ་ཡིན་གྱི་ན། འདམ་གྱི་ནང་ནས་སྐྱེས་ནི་རེད་དྲ། འདམ་གྱིས་མ་གོས་པ་རེད། འདམ་ལས་སྐྱེ་བ་ར་འདམ་གྱིས་མ་གོས་པ་གཉིས་ཀ་མི་འགལ་གི་མོ། དཔེ་དེ་བཞིན་དུ་ཤེས་རབ་དེ་ལ། ཤེས་རབ་མེད་ནི་ཟིག་གི་ངོ་ན་འགལ་བ་ཡིན་གྱི་ན། ཤེས་རབ་ཡོད་ནི་ཟིག་གི་སྟེང་ན་མི་འགལ་བ་འཇོག་ཐུབ་ནི་རེད། ཤེས་རབ་དེ་མི་འགལ་བ་གི་གཏོང་བྱེད་ཀྱི་ནུས་པ་དེ་ཡོད་ནི་ཤེས་རབ་དེ་ལ། འོ་དེའི་རྒྱུ་མཚན་གྱིས་མེ་ཏོག་པདྨ་གི་ཡིན་གྱི་ན་ཤེས་རབ་མཚོན་གོ་ནི་རེད། སངས་རྒྱས་པདྨོ་ལྟར་རྣམ་རྒྱས་ཟེར་ནས། པདྨ་ཁ་བྱེ་བ་བཞིན་དུ་བློ་གྲོས་ཤེས་རབ་ཀྱི་ཁ་བྱེ་བ། དེ་མོ་གི་སྟེང་ན་པདྨ་གིས་ཤེས་རབ་མཚོན་གོ་ནི་རེད། ཧཱུྃ་ཟེར་གོ་ནོ་དེ་གིས་ཐབས་དང་ཤེས་རབ་གཉིས་ཀ་དབྱེར་མེད་པ། ཐབས་ཤེས་ཟུང་འབྲེལ། འོ་ད་ཐབས་དང་ཤེས་རབ་ཟུང་འབྲེལ་གྱི་ལམ་དུ་སྒོམ་པའི་སྟེང་ནས་ད་རང་གི་མ་དག་པའི་ལུས་ངག་ཡིད་གསུམ་པོ་འདི་བསྒྱུར་ཡས་ནས། འོ་ཡ། ད་སངས་རྒྱས་ཀྱི་སྐུ་གསུང་ཐུགས་ཀྱི་བསྒྱུར་རྒྱུ། དེ་ད་མ་ཎི་ཡིག་དྲུག་གི་སྟེང་ན་ད་དོན་དག་དེ་མོ་མང་བོ་སྟོན་གོ་ནི་རེད། འོ་དེའི་རྒྱུ་མཚན་གྱིས་གསུང་ཡི་གེ་དྲུག་མའི་ཟབ་པ་མེད་ཟེར་ནས། གསུང་ཡི་གེ་དྲུག་མ་ལས་ཟབ་པ་མེད་ཟེར་ནས། མ་ཎི་ཡི་གེ་དྲུག་མ་གི་ནང་དོན་ཡིན་གྱི་ན་ཧ་ཅང་ཟབ་པ་དང་རྒྱ་ཆེ་བ་ཡིན། ལམ་གྱི་རིམ་པ་མང་བོ་ནང་སྤུངས་ཡོད་ཟེར་ནི། ཟབ་པ་དང་རྒྱ་ཆེ་བའི་ལམ་གྱི་རིམ་པ་མང་བོ་ད་ཡི་གེ་དྲུག་པོ་དེའི་ནང་ད་སྤུངས་ཡོད་ཟེར། འོ་དེའི་རྒྱུ་མཚན་གྱིས་ད། དེ་མོ་གི་ཟབ་མོ་ཡིན་ནོ་རྒྱུ་མཚན་གྱིས་ད་ལན་གཅིག་ག་བཟླས་ན་ར་ཕན་ཡོན་རྒྱ་ཆེ་གོ་ནོ་རྒྱུ་མཚན་དེ་རེད། འོ་དེ་ཁེ། ད་བསམ་བློ་དེ་མོ་རགས་རིམ་ཟིག་གཏོང་ཤེས་ནོ་གི་སྟེང་ནས་ད་དུས་རྒྱུན་དུ། འོ་ཐུགས་རྗེ་ཆེན་པོ་ལ་གསོལ་བ་བཏབ་པས། འོ་ཡ་མ་ཎི་ཡི་གེ་དྲུག་མ། འོ་བཏོན་ནས་དེ་ན་ད་དེའི་ཡན་གི་ཆོས་ཟིག་ར་དེ་ལས་ལྷག་པའི་ལྷ་ཟིག་ད་ཡོད་ནི་མ་རེད། འོ་ཡ། དེ་ནས་ད་སྡེ་བ་འདི་མཚོན་གྱི་ན་ར། སྔོན་གྱི་བླ་མ་དགེ་བའི་བཤེས་གཉེན་ད་བཀའ་དྲིན་ཅན་རིགས་ར། རང་གི་ཕ་མེས་ཡང་མེས་བཀའ་དྲིན་ཅན་རིགས་ལ་བརྟེན་ནས་ནི། ད་འདི་མོ་གི་ཆོས་རྒྱུན་དཀར་བོ། འདི་མོ་ཟིག་ད་མ་ཉམས་མ་ད་ལོ་བརྒྱ་ཕྲག་གི་བརྒྱ་ཕྲག་མང་བོ་གི་རིང་ང་ད་མར་ར་རིམ་པ་བཞིན་དུ་དར་ཡོང་། ད་འདི་ད་སྔོན་གི་བླ་མ་དགེ་བའི་བཤེས་གཉེན་རིགས་གིས་བཞག་ནོ་གི་ནོར་ར། རང་གི་ཕ་མེས་ཡང་མེས་རིགས་གིས་རྗེས་རབས་པ་རིགས་ལ་བཞག་ནོ་གི་ནོར་ཡིན་ནོ། འོ་དེ་ད་ཤེས་དགོས། ཤུལ་བཞག་གི་ནོར་ཡིན་ནོ་དེ་ཤེས་དགོས་ནི། འདི་རྩ་ཆེན་ཡིན་ནོ། འདི་ནོར་ཡིན་ནོ། འོ་དེ་མ་ཤེས་ན། ཡང་འདི་ཅིག་ཁྱ་ཟིག་གི་བསམ་དོན། འོ་ད་ཁུར་དུ་མ་བསམ་རྒྱན་དུ་བསམ་ཡིན་ཟེར། ཁུར་བོ་གི་བསམ་ཉན་ནི་མ་རེད། ཁུར་བོ་གི་བསམ་བཏང་ན་དེ་ཁུར་ན་མི་འདོད་གི་མོ། རྒྱན་ཆ་གི་བསམ་བཏང་ན། སྐེ་རྒྱན་ར་དེ་མོ་བ་གི་ཆི་མོ་བ་བྱུ་རུ་ར་དེ་མོ་ཆི་མོ་ལྗིད་མོ་ཡིན་ན་ར། དེ་ཁུར་རེ་བསྡད་གཏོང་གི། དེ་རྒྱན་ཆ་གི་བསམ་བཏང་ན། འོ་ད། འདི་མོ་གི་ཆོས་རྒྱུན་དཀར་བོ་ཟིག་མ་ར་མ་ཉམས་མ་ཐོན་ཡོང་ནོ་འདི་ད། ད་ད་བར་གི་མྱི་རབས་འདི་གི་ཡིན་གྱི་ན་ར་ཁུར་དུ་མ་བསམ་རྒྱན་དུ་བསམ་ཡིན། འདི་ནོར་བུ་རིན་པོ་ཆེ་ཡིན་ནོ་འོ་དེ་ཤེས་བསྡད་དང་། ད་བ་ཤེས་པར་གི་ཡིན་གྱི་ན། སྔོན་གི་ཕྱག་ལེན། ད་སྒྲིག་ལམ། འོ་དེ་ཡོངས་རྫོགས། འོ་ཡ་བཟུང་། དེ་གི་རྒྱུན་དུ་མ་ར་བསྐྱངས། དེ་ནས་ད་གཞོན་རབས་པར་ག་དུ་མ་ར་སྤེལ་ལས་ནས། དེ་ཡིན་ན་ད་འདིའི་ཕྱོགས་ནས་བསྟན་པ་འཛིན་སྐྱོང་སྤེལ་གསུམ་ཡེད་དང་། འདི་མོ་གི་ཆོས་རྣམ་དག་ཟིག་སྔོན་གི་གོང་མ་རིགས་གི་བཀའ་དྲིན་ན་ད་འདི་མོ་ཟིག་ཚུགས་ནོ། འོ་འདི་རང་གི་ཤོར་གི་མ་ཟིག་ག་བཟུང་བས། འདི་གི་རྒྱུན་བསྐྱངས་ཡས་ནས། འདི་མ་ར་ཆུང་ཕྱོགས་བར་གི་སྤེལ་ཡས་ནས། འོ་དེ་ཡིན་ན་ད་འདིའི་ཕྱོགས་ནས་ད་བསྟན་པ་འཛིན་སྐྱོང་སྤེལ་གསུམ་ཡིན། ད་དེ་མ་གཏོགས་བསྟན་པ་འཛིན་སྐྱོང་སྤེལ་གསུམ་ཡོད་ཁྱོད་གི་ད་ཐབས་གཞན་པ་ཡོད་ནི་མ་རེད། བསྟན་པ་བཟུང་བས། འོ་ཡ། དེ་ཟེར་ན་ཅིག་སྡིག་ར་རྒྱ་མཚན་ལྟ་བུ་ཟིག་འཛིན་རྒྱུ་ཡོད་ནི་མ་རེད། འོ་འདི་མོ་གི་ཆོས་རྒྱུན་དཀར་བོ་དེ་བཟུང་ན་ད་བསྟན་པ་བཟུང་ནི་རེད། དེ་ཉམས་གི་མ་ཟིག་ན་ད་བསྟན་པ་བ་གི་ཉམས་གི་མ་ཟིག་ནི་རེད། འོ་དེས་ན་ད་མི་རབས་རྗེས་མ།